ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོས་ད་དེ། ད་ཁ་སང་ཚེས་18ཀྱི་ཉིན་སོགས་ལ་ད་ཡུཀ་རེན་གྱི་གསང་བའི་ལས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ད་དེ། ད་ཁ་སང་ཚེས་18དང་ད་དེང་དེ་ད་ཚེས་19སོགས་ནང་ལ་ད་ར་ཤི་ཡའི་ངོས་ནས་ད་དང་ཁ་ས་དེ་ད་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕར་ད་ཅིག་འཕུར་ཐུབ་མཁན་དེར་ད་ཅིག་མཚོན་ཆ་ཡ་མ་དེ་འདྲ་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་དེ་ར་ཨ་ནི་ཚོད་ལྟ་ཅིག་བྱེད་ཀྱི་ཡོད་དེ་ར་གང་ལྟར་བས་གནས་ཚུལ་དེ་ཡང་མེད་ན་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་ཅིག་ད་ཅིག་བེད་སྤྱོད་བྱེད་དེ་འདྲ་གང་ལྟར་བས་རྣམ་པའི་ཐོག་ནས་ཨ་ནི་ད་ཅིག་ཚོད་ལྟ་བྱེད་གང་ལྟར་བས་གྲ་སྒྲིག་བཟོ་ར་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་ཚོ་ཁ་ཟེར་དེ་ད་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕར་ད་ཅིག་འཕུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ལས་ཤུགས་ལ་ད་ང་ཚོ་དཔེར་ན་དབྱིན་ཇི་སྐད་ནས་ཤོད་ན་Intercontinental Ballistic Missile ཡང་མིན་ན་ICBM ལ་དེ་འདྲ་གང་ལྟར་བས་ད་དེ་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་ལྟར་ཡོད་བ། ད་དཔེར་ན་ཨེ་ཤི་ཡ་ནས་ཡུ་རོབ་ལ་འཕུར་ཐུབ་མཁན། ཨ་ནི་ཡུ་རོབ་ནས་ཨ་རི་ལ་འཕུར་ཐུབ་མཁན་དེ་འདྲ་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་རེད་བ། ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་གང་ལྟར་ད་ཅིག་རྣམ་པ་འདྲ་བོ་ཅིག་ཐོག་ནས་ཨ་ནི་ཚོད་ལྟ་ཅིག་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་ད་གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ར་ཤི་ཡའི་ངོས་ནས་དེ་རིང་ད་ཅིག་ཚོད་ལྟ་བྱས་དཔེར་ན་མེ་ཤུགས་འཕུར་མདའ་དེ་འདྲ་ཆ་མཚོན་པ་ན་འདི་གི་མེ་ཤུགས་འཕུར་མདའ་བཟུང་བ་ནས་སྤྱིར་བཏང་དེར་ད་ཅིག་བམ་འཁུར་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ནུས་པ་ཡོད་བ། རྡུལ་ཕྲན་མཚོན་ཆ་དང་ཕལ་ཆེར་བས་དེ་ད་རྡུལ་ཕྲན་མཚོན་ཆ་བམ་ཕལ་ཆེར་བཞི་དེ་ར་འཁུར་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་མེ་ཤུགས་འཕུར་མདའ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ད་མེ་ཤུགས་འཕུར་མདའ་དེ་གི་མིང་ལ་ད་ར་ཤི་ཡའི་དེར་བཤད་དེ་RS-24ཡར་ལ་ནི་དེ་རེད། གང་ལྟར་བས་ད་གང་ལྟར་མེ་ཤུགས་འཕུར་མདའ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལྟ་ཚོད་ལ་ད་ར་ཤི་ཡའི་ངོས་ནས་དེ་རེད། གང་ལྟར་བས་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཚོད་ལྟ་བྱེད་ཡ་བཟོ་ར་ཡང་དེ་རེད། གང་ལྟར་བས་ད་ཅིག་ཚོད་ལྟ་བྱེད་ཡ་ག་ལོ་ད་ཅིག་རྣམ་པ་རུ་བསྟན་ཡིག་ད་ཅིག་དམིགས་ཡུལ་འདྲ་བོ་དེ་ད་དེ་དང་པོ་དེ་ལ་ད་ཁ་སང་དུ་ཏུར་ཀིའི་ནང་ལ་ད་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་གང་ལྟར་བྱས་ར། ད་དེ་གྲོས་བསྡུར་ཙམ་མ་ཡིན་པ་དེ་གི་རྗེས་ནས་ད་ཁ་སང་ཚེས་18ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་དེ་རིང་དེ་ད་ཚེས་19ཡང་དེ་རིང་དེ་ད་གཟའ་ཟླ་བ་གི་ཉིན་སོགས་ལ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ག་རེ་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་དེ་མཉམ་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་གི་མཉམ་དུ་ད་ནེ་ཊོ་དེར་ད་ཅིག་འགོ་ཁྲིད་སོགས་ལ་ཨ་ནི་ཁ་པར་བཏང་ཅིག་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དཀའ་ངལ་དང་ད་ཅིག་ཐག་གཅོད་བྱས་སོང་། ཡང་གང་ལྟར་དེ་ཚོ་གང་ལྟར་བས་གྲོས་བསྡུར་སོགས་བྱས་མི་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། ད་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་བྱས་སོང་། ཡང་དེ་འདྲའི་གང་ལྟར་བས་གནས་སྟངས་དང་འབྲེལ་བའི་ཐོག་ནས་ར་ཤི་ཡའི་ངོས་ནས་ད་གང་ལྟར་འདི་ད་མཚོན་ཆ་དེ་ཚོད་ལྟ་བྱས་ལ། འོ་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད་ད་ཅིག་མཚོན་ཆ་ཅིག་ཚོད་ལྟ་བྱས་རྗེས་ད་ཡུཀ་རེན་དང་ནེ་ཊོ་ཨ་ནི་ཨ་རི་སོགས་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་སོང་། ཡང་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་ཁ་ལོ་ད་ཅིག་ཞེད་སྣང་འདྲ་བསྐུལ་བའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་ཅིག་ཚོད་ལྟ་བྱས་པ་རེད་ལ། ཨ་ནི་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་བསྟན་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་སྟོབས་ཤུགས་ཤིག་བསྟན་བཟོ་ར་ཡང་གང་ལྟར་བས་ད་ཅིག་རྫིག་པོ་བཟོ་ར་བཤད་བྱས་ད་མ་འོངས་པ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ན་ཡང་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཨ་རི་སོགས་བར་ལ་གང་ལྟར་ཅིག་གྲོས་བསྡུར་བཟོ་ར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཏིག་ཙམ་ད་ཅིག་ཆ་རྐྱེན་སོགས་མང་ང་བསྟན་ཐུབ་ཡ་བཟོ་ར་ཡང་མེད་ན་ཨ་ནི་ད་དེའི་དོན་ད་ཆ་རྐྱེན་སོགས་ད་ཅིག་ཨ་རི་དང་ཨ་ནི་ཡུཀ་རེན་དེ་ཚོ་ངོས་ནས་གང་ལྟར་ད་ཅིག་ཁས་ལེན་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་བཏིང་ཡ་བཟོ་ར་ཡང་མེད་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ལམ་འདྲ་བོ་བསྟན་པ་རེད་ལ། དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ཟེར་ད་དེ་ད་ཁ་སང་ཚེས་18ཀྱི་ཉིན་སོགས་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་དང་ཁ་ཟེར་དེ་ད་འཇར་མ་ནི་ཨ་ནི་ཧྥ་རན་སི་ཨ་ནི་དེ་ཉིན་ད་ཅིག་ཨི་ཊ་ལི་ཨ་ནི་དེ་ཉིན་ད་ཁ་ཟེར་དེ་དབྱིན་ཇི་རུ་ད་དེ་ད་རྒྱལ་ཁབ་སོགས་ཀྱི་ཨ་ནི་འགོ་ཁྲིད་སོགས་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བར་ད་ཅིག་ ཁ་པར་ཞིག་བཏང་བྱས་རེ་སྐུལ་འདྲ་བོ་ཅིག་ག་རེ་ཞུ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རིའི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་མགོ་ནས་ཁ་ལོ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་གི་བ། ཡང་མེད་ན་མགོ་ནས་དེར་ད་ཅིག་དཔལ་འབྱོར་ཉེས་པ་བཟོ་རུ་བཏང་བྱས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་ཅིག་གནོན་ཤུགས་ཞེ་བོ་ཞིག་སྤྲད་ཀྱི་ཡོད་བ། ཡང་མ་གང་ལྟར་པུ་ཏིན་ལ་ཕར་ད་ཅིག་བཙིར་ཐག་ཞེ་བོ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་གཞི་བཞག་ནི་ད་དེ་དང་ད་ཁ་ལོ་ད་ཅིག་གནོན་ཤུགས་དེ་སྤྲད་མཁན་ད་དེ་རྡོག་རྡོག་གང་ལྟར་ཅིག་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་བས་གྲོས་བསྡུར་བྱས་ཡོད་བ། ཡང་མ་གང་ལྟར་ད་ཅིག་དམག་མཚམས་བཞག་ཐུབ་ཡ་ཆེད་དུ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཡོད་རེད། ད་དེ་དམག་མཚམས་བཞག་ཡ་ད་བས་དེ་ཁ་ལོ་ད་བས་དེ་དམག་མཚམས་བཞག་ཐུབ་ཀྱི་མེད་བ། ད་གང་ལྟར་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ཡ་བཟོ་ར། ཡང་མ་གང་ལྟར་ད་ཅིག་ཟླ་བ་གཅིག་ཙམ་ལ་དེ་ར་ད་ཅིག་དམག་མཚམས་བཞག་ཡ་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནད་དོན་འདི་སྒང་ལ་གང་ལྟར་ད་ཅིག་གྲོས་བསྡུར་བྱེད་རོགས། ད་འདི་གང་ལྟར་གནད་དོན་ཚོ་སྒང་ལ་པུ་ཏིན་ངོས་ནས་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱས་བཟོ་རེམ་དེ་ཚོ་གང་ལ་ད་ཅིག་པུ་ཏིན་ངོས་ནས་ད་གང་ལྟར་ཁས་ལེན་བཟོ་རེ་བྱས་ཆེད་དུ་ཨ་རི་ངོས་ནས་མགོ་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤིག་ད་ཡིན་ན་དེ་འདྲའི་རེ་སྐུལ་ཞུས་པ་ནང་ལྟར་གྱི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་མགོ་ནས་དཔལ་འབྱོར་ཉེས་པ་ཞིག་བཏང་གི་ཡོད་དམ་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཞིག་ད་དེ་ཡང་ཅིག་དང་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་གང་ལྟར་བས་ཐབས་ལམ་བཙལ་སྟངས་ཀྱི་བཟོ་རེམ་གང་ལྟར་བས་ད་ཅིག་སྲིད་ཇུས་གང་ལྟར་འཛིན་སྟངས་རེད་བ། དེ་ཚོ་ལ་ལྟ་ཡ་སྐབས་སུ་ད་མགོ་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ན་ཏིས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིག་ད་ཡིན་ན་རྗེས་ལ་ཡང་གནས་ཚུལ་ག་རེ་ན་ཅིག་ཡོང་སྲིད། ད་འདི་ག་རེ་ཟེར་ན་ད་ལྟ་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ཡང་ཏིས་གང་ལྟར་འགྱུར་བ་འགྲོ་ཆོག་ཆོག་འདྲ་བོ་རེད་འདུག་བ། ད་གང་ལྟར་དེ་རིང་སྲིད་ཇུས་སྟེང་ན་ཡང་སང་ཉིན་སྲིད་ཇུས་དེ་ཚོ་ལོགས་ཀ་ཏུ་སླེབས་འདུག་བ་རོ། དེ་འདྲ་སོང་ཙང་ཡང་ག་རེ་ཟེར་དེ་པུ་ཏིན་གྱི་དེ་རེད་ད་ཅིག་སྲིད་ཇུས་འཛིན་སྟངས་ཡང་གང་ལྟར་པུ་ཏིན་གྱི་རྣམ་འགྱུར་བསྟན་སྟངས་དེ་ལ་གཞིགས་པའི་ཐོག་ནས་ཡང་དཔལ་འབྱོར་ཉེས་པ་དེ་རེད་ད་ཅིག་བཏང་སྲིད་རེད། ད་ཡིན་ན་བཏང་གི་ཡིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་གི་མཉམ་དུ་ད་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ད་ཡུ་རོབ་འགོ་ཁྲིད་ཚོའི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་རིང་གང་ལྟར་བས་རེ་སྐུལ་ཞུ་གི་ཡང་ཅིག་རྒྱུ་མཚན་གཅིག་དེ་ད་དེ་དེ་རིང་ད་ཚེས་19ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ཅིག་ཁ་པར་བཏང་བྱས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དཀའ་ངལ་སྐོར་ལ་གྲོས་བསྡུར་བྱས་ཡིན་པ་དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དེ་འདྲ་སོང་ཙང་ད་དེང་དེ་ད་ཁྲོམ་གྱི་ངོས་ནས་ནི་པུ་ཏིན་ལ་གང་ལྟར་ཁ་པར་བཏང་ནས་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་གང་ལྟར་ཅིག་ཡུ་རོབ་ཀྱི་རེ་བ་ཞུས་པ་ནང་ལྟར་གྱི་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་དུ་ཡང་གང་ལྟར་ཕར་ད་ཅིག་བཙིར་ཐག་སོགས་བཏང་ཡའི་ཆེད་དུ་གང་ལྟར་ཁ་སང་དེར་ད་ཅིག་རེ་སྐུལ་དེ་ཞུ་རྒྱུ་འདྲ་བོ་ཅིག་རེད། དེ་ཕྱི་ཐམ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་དེ་ད་ཁ་སང་ཚེས་18ཀྱི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ག་ཟེར་དེ་ད་ཁ་སང་ཚེས་17ནང་ལ་ད་ཁ་སང་ད་དེ་ཚེས་16གི་ཉིན་སོགས་ལ་ད་ཏུར་ཀི་གི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཞིག་ཐུག་བྱས་ད་ར་ཤི་ཡ་དང་ཡུཀ་རེན་དེར་ད་ཅིག་དཀའ་ངལ་དེ་སྒང་ལ་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་པ། ད་དེ་ད་ལྟ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་ག་ཟེར་དེ་ད་ལྟ་ར་ཤི་ཡའི་གསར་ཁང་ཞིག་ནང་ལ་པུ་ཏིན་ངོས་ནས་ཏིས་གང་ལྟར་སྐད་ཆ་གལ་ཆེ་ཁ་ཤས་འདྲ་བོ་ཞིག་གང་ལྟར་ཅིག་བཤད། ད་དེ་ག་ཟེར་དེ་ད་ལྟ་པུ་ཏིན་ངོས་ནས་དང་པོ་དེ་ལ་ག་རེ་བཤད། ད་དེ་ད་ལྟ་མ་འོངས་པ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་དུ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན་ནའང་རེད། ད་ལྟ་ག་རེ་ཟེར་དེ་ར་ཤི་ཡ་དང་ཨ་རི་ཚོ་བར་ལ་ད་ལྟ་ཅིག་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ག་ད་ར་ཤི་ཡའི་ངོས་ནས་ད་ཅིག་ཆ་རྐྱེན་གལ་ཆེ་ཤོས་ཡིན་པ་ར་ཤི་ཡ་ཁ་ལོ་བས་ད་ཅིག་དབྱིན་ཇི་སྐད་དུ་མ་ཌི་མན་ཌི་ལ་རོ་ད་ག་ད་བས་ད་ཅིག་ཁ་ལོ་ད་ཆ་རྐྱེན་གལ་ཆེ་དེ་ད་དང་པོ་དེ་ལ། ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་དེ་ཤོར་གི་ཡང་མེད་ན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་བཙན་འཛུལ་བྱེད་ཀྱི་དེར་ད་ཅིག་རྒྱུ་རྐྱེན་གཙོ་བོ་དེ་ཚོ་སྒང་ལ་བས་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་པ། གྲོས་བསྡུར་བྱེད་ཀྱི་གལ་ཙམ་ག་ད་དེ་ཚོ་སྒང་ལ་ག་ལ་ད་ཅིག་ར་ཤི་ཡའི་བསྟན་རྒྱུ་ཆ་རྐྱེན་ཚོ་ད་ཡུཀ་རེན་དང་ནེ་ཊོ་ཡང་ག་ད་ཨ་རི་ཚོ་ནས་ཡིན་གཅིག་མིན་གཅིག་ག་ད་ཅིག་ཁས་ལེན་བྱེད་དགོས་ཡོད། རོ་ད་དེ་ཡང་རྡོག་རྡོག་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཤོར་བའི་གི་ད་ཅིག་རྒྱུ་རྐྱེན་གཙོ་བོ་ཡང་མ་ག་ད་ན་ཚ་དང་མ་སོགས་གཙོ་བོ་དེ་ནེ་ཊོ་དེ་རྒྱ་ཆེ་རུ་བཏང་ཡ་དེ་རེད། གང་ལྟར་བས་སྐད་ཆ་ཞིག་རོ་དེ་ར་སོང་ད་དེ་ཚོ་སྒང་ལ་བས་དེ་ད་ཅིག་གང་ལྟར་ད་ཨ་རི་དང་ཡུཀ་རེན་ནེ་ཊོ་ཚང་མ་བས་ནས་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་དེ་རེད། གང་ལྟར་སྐད་ཆ་བཤད་རོ། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་མ་འོངས་པ་ར་ཤི་ཡ་དེར་ད་ཅིག་བདེ་འཇགས་སུ་སྒང་ལ་ད་ཅིག་དཀའ་ངལ་མ་འཕྲད་སོང་ར། དེ་ཚོ་གང་ལྟར་ད་ཅིག་ ལ་སྲུང་སྐྱོབ་བྱས་སྒང་ལ་ད་ཨ་རི་དང་ནེ་ཊོ་ཚོའི་ངོས་ནས་ཡིན་གཅིག་མིན་གཅིག་ཁས་ལེན་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་པའི་ཆ་རྐྱེན་དེ་རེད་དེ་ཡིན་པའི་སྐད་ཆ་བཤད་འདུག་བ། རོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་ད་གལ་སྲིད་ག་ད་པུ་ཏིན་བཤད་པ་ནང་ལྟར་དེ་འདྲ་ཅིག་འགྲོ་བ་ཡིན་ན་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་རྗེས་ནས་ད་ནེ་ཊོ་དེ་ཤར་ཡུ་རོབ་ཕྱོགས་ལ་རྒྱ་ཆེ་རུ་བཏང་ཡ་སོགས་ར། ཧེ་མ་གང་ལྟར་ནེ་ཊོ་གི་ཚོགས་མི་དེ་མང་རུ་བཏང་ཡ་ཏིས་ད་གང་ལྟར་ཁག་པོ་འགྲོ་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་ལོ་ད་ཅིག་ནེ་ཊོ་དེ་ད་ཤར་ཡུ་རོབ་ཕྱོགས་ལ་ད་རྒྱ་ཆེ་རུ་བཏང་ལ་ད་སྤྱིར་བཏང་ད་ཤར་ཡུ་རོབ་ཕྱོགས་ལ་རྒྱལ་ཁབ་ཞེ་དྲག་ལྷག་ཡ་མ་རེད། དེ་ད་གང་ལྟར་རྒྱལ་ཁབ་གལ་ཆེ་གཉིས་ལྷག་བསྡད་རོ། ད་གང་ལྟར་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དཔེར་ན་ག་རེ་ཟེར་དེ་ཡུཀ་རེན་དང་ཇོར་ཇི་ཡ་གཉིས་ཆ་ལྷག་བསྡད་རོ། ད་དེ་སྤྱིར་བཏང་དེ་གི་རྒྱལ་ཁབ་གཉིས་དེ་ད་ནེ་ཊོ་གི་ཚོགས་མི་བཟོས། ནེ་ཊོ་ལ་བཅུག་གི་དེ་སྔོན་མ་ཐབས་ཤེས་མང་པོ་བྱས་རོ། རོ་དེར་སོང་ཙང་ད་དེ་གི་རྒྱལ་ཁབ་གཉིས་དེ་ནེ་ཊོ་ལ་བཅུག་གི་ཡང་ནེ་ཊོ་ཚོགས་མི་བཟོ་ཡ་དེ་ལ་ར་ཤི་ཡའི་ངོས་ནས་ངོ་རྒོལ་མཐའ་གཅིག་བྱས་རོ། ད་དཔེ་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་དམག་དེ་འགོ་བཙུགས་གི་ཡང་མ་གང་ལྟར་དཀའ་ངལ་བྱུང་ཡོད་པའི་དེ་ན་ཚ་དང་མ་སོང་ན་གཙོ་བོ་ཡང་མ་གང་ལྟར་རྒྱུ་རྐྱེན་གཙོ་བོ་དེ་ཡིན་ལ་རོ། དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་སྐད་ཆ་བཤད་པ་ན་དེ་འདྲ་འགྲོ་བ་ཡིན་ན་ད་གང་ལྟར་ཇོར་ཇི་ཡ་དང་ག་རེ་ཟེར་དེ་ད་ཡུཀ་རེན་དེ་ནེ་ཊོ་ཚོགས་མི་ཆགས་ཡ་ལ་ནི་དེ་ད་ཁ་ཤས་ད་ཅིག་ལོ་རབས་ཁ་ཤས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་ཡིན་ན་དེ་འདྲ་ཁ་ལོ་ད་ཅིག་གང་ལྟར་ད་ཅིག་དེ་འདྲ་བོ་ཞིག་ཡོང་གི་མི་འདུག་འདི་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་ཉིན་ད་གང་ལྟར་ད་པུ་ཏིན་ངོས་ནས་གང་ལྟར་བས་ད་ཅིག་སྐད་ཆ་ཞིག་ཡོད་མ་གང་ལྟར་པུ་ཏིན་གང་ལྟར་བས་ད་ཅིག་ཆ་རྐྱེན་དེ་རོ། ད་དེ་ཆ་རྐྱེན་སང་དེ་ནང་དུ་ལྟ་ཡི་སྐབས་སུ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་ཅིག་དམག་ཡང་མ་གང་ལྟར་ད་དེ་དཀའ་ངལ་དེ་ཅིག་མགྱོགས་པོ་ཞེ་པོ་མཇུག་སྒྲིལ་ན་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་ལྟ་ཟེར་ད་ཅིག་དང་ད་ག་ཟེར་དེ་ད་ཨ་རི་དང་ཡུ་རོབ་ད་ནེ་ཊོ་ཡུཀ་རེན་དེ་ཙམ་མ་མིན་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་དམག་དེ་མཇུག་སྒྲིལ་སྒང་ལ་ཤུགས་ཞེ་པོ་རྒྱག་གི་ཡོད་ས་ཡང་མིན་གང་ལྟར་དཀའ་ངལ་སེལ་སྒང་ལ་བས་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་རྣམ་པ་ཞིག་བསྟན་གྱི་ཡོད་རེད། དེ་ནས་ད་གང་ལྟར་ད་ལྟ་ཟེར་ད་ར་ཤི་ཡའི་ངོས་ནས་ད་ཅིག་གང་ལྟར་ཕ་གི་ན་ཅིག་ཆ་རྐྱེན་དེ་དང་སོ་ཡང་གང་ལྟར་ཕ་གི་ན་ད་ཅིག་དཀའ་ངལ་སེལ་གང་ལྟར་ཐབས་ལམ་དེ་དང་ལྟ་ཡི་སྐབས་སུ་དེ་ཏིག་ཞེད་སྣང་ཚ་བོ་རེད་འདུག་བ། ད་གང་ལྟར་ར་ཤི་ཡའི་ཆ་རྐྱེན་ཁ་ཤས་རྦད་དེ་ཡུཀ་རེན་རྦད་དེ་ཁས་ལེན་བྱེད་མ་ཐུབ་དེ་ར་ཡང་མ་གང་ལྟར་ཆ་རྐྱེན་ཁ་ཤས་གང་ལ་སྐད་ཆ་ཁོ་རང་བཤད་ས་མི་འདུག་དེ་ཆ་རྐྱེན་དེ་བསྟན་གྱི་འདུག་བ། རོ་དེ་ཚོ་ལྟ་ཡི་སྐབས་སུ་ད་ཁོ་དཀའ་ངལ་སེལ་འདོད་པ་ཡོད་རྣམ་པ་བསྟན་ཙམ་ཞིག་མ་གཏོགས་གང་ལྟར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ཡས་ཀྱི་དེ་རིགས་ད་ཅིག་ཕའི་ཐབས་ཤེས་ཁ་ལོ་ད་ཅིག་གང་ལྟར་རེ་བ་གང་ལྟར་ཅིག་མེད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དཀའ་ངལ་སེལ་ཐུབ་མི་ཐུབ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཡོང་བཞིན་པའི་ད་བདུན་ཕྲག་རྗེས་མ་དེ་ད་འདི་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་ལ་ཆ་མཚོན་པ་ན་ཞེ་པོ་གལ་ཆེ་ཆགས་ཡོད་ལ། ད་ག་ཚོད་ན་ད་ཡོང་བཞིན་པའི་བདུན་ཕྲག་སུ་ནང་ལ་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་འགོ་ཁྲིད་པའི་ཐོག་ནས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་ད་ཅིག་གྲོས་བསྡུར་མང་པོ་བྱས་ཟེར་མ་གང་ལྟར་དེ་ཚོ་སྒང་ལ་བས་ད་ཅིག་ཁ་ལོ་ད་ཅིག་ཤུགས་ཞེ་པོ་རྒྱག་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་རེད་འདུག་བ། རོ་ད་དཔེར་ན་དང་པོ་དེ་ལ་ད་དེ་རིང་དེ་ད་ཚེས་19ཉིན་ཚོ་ལ་ད་ཌོ་ནལ་ཁྲམ་གྱི་ངོས་ནས་ད་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་ཉིན་ད་ཅིག་ནེ་ཊོ་གི་འགོ་ཁྲིད་ཚོ་ལ་ཟུར་དུ་གང་ལྟར་ཁ་པར་བཏང་བྱས་ད་ཅིག་གྲོས་བསྡུར་དེ་བྱས་མི་དེར་སྐད་ཆ་བཤད་ཀྱི་འདུག་བ། ད་དེ་གྲོས་བསྡུར་བྱས་ཐོག་ཐོག་གང་ལྟར་ད་ཅིག་ཡོང་བཞིན་པའི་དེ་ར་སུ་ནང་ལ་ད་ཅིག་དམག་མཚམས་བཞག་སོང་། ཨ་ནི་དེ་དམག་མཚམས་ད་ད་རྦད་དེ་དམག་མཚམས་བཞག་ཐུབ་ཀྱི་ཡིན་ན་མིན་ན་གང་ལྟར་ད་ཅིག་ཉི་མ་30གི་གང་ལྟར་ད་ཅིག་དམག་མཚམས་བཞག་ཡ་ཅིག་གང་ལ་ཨ་ནི་གྲོས་བསྡུར་ཅིག་ག་ཅིག་བྱས་ཆེད་དུ་དེ་རིང་དུ་ཁ་པར་བཏང་གི་གནས་ཚུལ་ཐོན་གྱི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡོང་བཞིན་པའི་དེ་དག་དེ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་ས་ལ་ཆ་མཚོན་པ་ན་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་དེར་ད་ཅིག་དེ་ད་དེ་ཁ་ཆེ་ལུང་པ་ལ་ལྟ་མཁན་དེར་སྐུ་ཚབ་དཔེར་ན་གལ་ཆེ་བོ་སི་ཊིབ་ཝི་སི་ཀོབ་ཀྱི་ལབ་ཡ་བྱས་ན་ད་གང་ལྟར་ད་ཅིག་དེ་ད་ཡོང་བཞིན་པའི་ཁྲམ་དང་པུ་ཏིན་གཉིས་བར་གྱི་ཁ་པར་ཡང་མིན་ད་ཁྲམ་དང་ཛེ་ལན་སི་ཀི་བར་གྱི་ཁ་པར་བཏང་ཚུལ་རྦད་དེ་ཞེ་པོ་ཅིག་གང་ལྟར་ཅིག་ཡག་པོ་འགྲོ་ཐུབ་ཀྱི་ཡོད་བ། ཡང་མིན་དེ་ཚོ་གི་གང་ལྟར་ཅིག་ཁ་པར་བཏང་ཚུལ་ཐོག་ནས་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་སྐད་ཆ་དེར་བཤད་ཀྱི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་དེ་གང་ལྟར་ད་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་དེ་མཉམ་དུ་ད་ཁྲམ་གྱི་སྐུ་ཚབ་ཙམ་མ་ཡིན་པ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ད་སྲིད་འཛིན་དེ་ད་ཨུར་སུ་ལ་ཝོན་ཌར་ངོས་ནས་སྐད་ཆ་ད་རང་བཤད་འདུག་ད་གང་ལྟར་ཡོང་བཞིན་པའི་བདུན་ཕྲག་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཆ་མཚོན་པ་ན་ཞེ་པོ་ཅིག་གལ་ཆེ་བོ་ཡང་མ་གང་ལྟར་ཅིག་གང་ལྟར་ཡོང་བཞིན་པའི་བདུན་ཕྲག་སུ་ནང་ལ་ད་ཅིག་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་སྐད་ཆ་དེ་ལ་བཤད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་གཅིག་བྱས་ན་ཡང་ཡོང་བཞིན་པའི་བདུན་ཕྲག་སུ་ནང་ལ་གང་ལྟར་ག་ལ་དཀའ་ངལ་སེལ་རེ་བ་ཡོད་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་སེལ་ཐུབ་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས། ད་དེ་ད་ངས་སྔོན་ལ་ལབ་པ་ནང་དེ་གང་ལྟར་ཅིག་པུ་ཏིན་དང་ཆ་རྐྱེན་དེ་ལྟ་ཡི་སྐབས་སུ་དེ་ཚོ་ཁག་པོ་རེད་འདུག་བ། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ཅིག་ད་ར་ཤི་ཡ་དང་ཕར་བཞག་གང་ལྟར་ཡུཀ་རེན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གནོན་ཤུགས་ཞེ་པོ་སྤྲད་དང་ད་ཅིག་སྐད་ཆ་བཤད་ཀྱི་ཡོད་ནི་སྐད་ཆ་བཤད་ཙམ་མ་ཡིན་པ་ད་མཚམས་མཚམས་རྦད་དེ་ཉམ་ཆུང་བྱེད་དགོས་ལབ་ནི་དེ་རིགས་གང་ལྟར་ད་གནོན་ཤུགས་མང་པོ་སྤྲད་རོགས། དེ་རིགས་སྐབས་སུ་ཡང་གཅིག་བྱས་ན་ད་ཡུཀ་རེན་ངོས་ནས་ད་ཅིག་རྦད་དེ་ཆ་རྐྱེན་ཁ་ཤས་ད་གང་ལྟར་འུ་ཐུག་པའི་ཐོག་ནས་གང་ལྟར་ད་ཅིག་ཁས་ལེན་བཟོ་འདྲ་བྱས་རྗེས་ཡང་དཀའ་ངལ་དེ་སེལ་ད་ཅིག་རེ་བ་དེར་ཕར་ཅིག་ ཡར་ད་ཡིན་ན་ག་ད་སེལ་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཨི་ཊ་ལི་གི་ནང་ལ་ད་ཁ་སང་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གཉིས་ཐུག་བྱས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཅིག་གྲོས་བསྡུར་བྱས་སོང་། དམིགས་སུ་བཀར་བྱས་ད་ལྟ་ཁ་སང་ཏུར་ཀི་གི་ནང་ལ་དེར་ད་ཅིག་གྲོས་བསྡུར་ཟེར་བ་ད་དེ་ཚོ་སྒང་ལ་ཨ་ནི་ཁོ་གཉིས་ངོས་ནས་གང་ལྟར་བས་ད་ཅིག་ད་ག་ལ་ད་ཅིག་བགྲོ་གླེང་བཟོ་འདྲ་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་དམིགས་སུ་བཀར་བྱས་ད་ད་ལན་གང་ལྟར་ཁོ་གཉིས་ཐུག་པས་དེ་ད་དེ་ད་ཁ་སང་དུ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་ལས་ཁུངས་ནང་ལ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཨ་ནི་དེ་མཉམ་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཤུགས་ཆེ་བོ་ཞེ་པོ་ཞིག་ཐུག་ཡིན་པ། འོ་ད་དེ་ཐུག་ཚར་རེ་རྗེས་ཉིན་ཐུག་ཚར་རེ་རྗེས་ཀྱི་ཨ་ནི་ཁོ་གཉིས་ཐུག་པའི་ད་ཁ་སང་དང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ཁ་སང་ཐུག་སྟངས་དང་ཕར་གང་ལྟར་གྲོས་བསྡུར་བྱེད་སྟངས་ལྟ་ཡི་སྐབས་སུ་ག་ལ་གང་འཚམ་ཡག་པོ་འགྲོ་ཡི་ཡང་མ་ག་ལ་གང་འཚམ་བར་ལ་ད་ཅིག་གང་ལྟར་ཏག་ཏག་ཞིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཡང་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ག་ལ་ཅིག་ཕྱོགས་གཅིག་ནས་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་གང་ལྟར་ཅིག་ཌོ་ནལ་ཁྲོམ་གཞུང་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་གང་ལ་དམག་གི་གང་ལ་ད་ལྟ་སྟངས་ག་དེ་འགྱུར་བ་ཞིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་ཁ་སང་ཚེས་16ཉིན་ཚོ་ལ་ད་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་སྨན་ཁང་གཉིས་ཟེར་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་སོང་། ད་དེ་གི་གཏོར་སྐྱོན་བཏང་གི་ད་ལྟ་དེ་ཁ་སང་ཨི་ཟི་རལ་གྱི་ལབ་ཡ་བྱས་ན་ཨ་ནི་ད་དེ་ད་ལྟ་སྨན་ཁང་གཅིག་གི་དེར་ད་ཅིག་གང་ལྟར་ད་གང་ལྟར་སྨན་ཁང་དེ་འོག་ལ་གང་ལྟར་ད་ས་ཕུག་ཡོད་ཚོ་ད་དེ་ད་ལྟ་ས་ཕུག་ཞིག་ནང་ལ་ད་ལྟ་ཧ་མ་སི་དེར་ད་ཅིག་འགོ་ཁྲིད་གཞན་ཚོ་མོ་ཧ་མད་ད་ལྟ་ག་ཟེར་དེ་སིན་ཝར་ལབ་མཁན་དེ་གང་ལྟར་ཡིབ་བསྡད་ཡོད་དེ་རེད། གང་ལྟར་བས་ད་ཅིག་རྒྱུ་མཚན་ཞིག་ལ་གཞིགས་བྱས་ཨ་ནི་གཏོར་སྐྱོན་བཏང་སྐད་ཆ་བཤད་སོང་ང་། རོ་ད་དེ་ད་དེ་མོ་ཧ་མད་སིན་ཝར་ཆ་བཞག་ན་ད་ལྟ་ཧ་མ་སིའི་འགོ་ཁྲིད་ཡིན་ན་མེད་ན་ཡ་ཡ་སིན་ཝར་གྱི་འོག་མ་དེ་རེད་འདུག་བ། ད་ཡ་ཡ་སིན་ཝར་ཆ་བཞག་ན་ན་ནིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནས་བསད་རོ། དེ་འདྲ་སོང་ཙང་ཨ་ནི་ཁོ་གི་སྤྱི་སྤྱོད་བསད་ཚར་རྗེས་ལ་ད་ད་ལྟའི་ཆར་བའི་ཧ་མ་སི་འགོ་ཁྲིད་ནི་ཧ་མ་སི་གི་སྣེ་ཁྲིད་མཁན་དེ་ད་མོ་ཧ་མད་སིན་ཝར་རེད་ཤག་རོ། ད་དེ་ཡིན་པ་ནང་དེ་ད་གང་ལྟར་ཁ་སང་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་ཨ་ནི་མོ་ཧ་མད་སིན་ཝར་དེ་བསད་ཚར་ཡོད་ན་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་རྡོག་རྡོག་གང་ལྟར་དེ་གི་སྨན་ཁང་རྡོག་རྡོག་ཕལ་ཆེར་ཁ་ནས་ཡོད་ན་ལས་དེ་སྨན་ཁང་རོ། ད་དེ་གང་ལྟར་སྨན་ཁང་དེར་ས་ཕུག་འོག་ནས་ཨ་ནི་ཁོ་གི་དེར་ད་ཅིག་རོ་དེ་རྙེད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ཡིན་ན་དེ་གི་གནས་ཚུལ་ཡང་ད་ལྟའི་ཆར་གསར་ཁང་ཁ་ཤས་ཤིག་ནས་མ་གཏོགས་ཨ་ནི་གསར་ཁང་ཚང་མ་ལ་དེ་དེར་གལ་ཅིག་མི་འདུག་རོ། ད་ངས་གནས་ཚུལ་ཁོ་གསལ་ཡོད་ད་མེད་དེང་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་དང་ཏིག་ད་གནས་ཚུལ་གལ་ཆེན་ཏིག་ད་གནས་ཚུལ་བཟང་གི་ཕྱོགས་ཅིག་ག་ལ་ད་དེ་ད་ག་ཟེར་དེ་གྷ་ཟ་ནང་ལ་ཨ་ནི་ཉི་མ་ཉི་མ་དེར་ད་ཅིག་པེ་ལི་སི་ཐན་མི་མང་ལ་ད་ཅིག་རྒྱལ་སྒོ་རྒྱུ་ཧ་ད་ཅ་ལག་ཅིག་གང་ད་དབོར་རེད། ད་དེ་གི་ཅ་ལག་དབོར་ཡ་གི་ནང་ལ་ད་ཕལ་ཆེར་ཅ་ལག་ཁ་ཤས་ཅིག་ཨ་ནི་ཨི་ཟི་རལ་གྱི་ངོས་ནས་དབོར་ཆོག་གི་དེ་རེད། གང་ད་བས་ཆོག་མཆན་ཞིག་སྤྲད་ཡོད་དེ་རེད། གང་ད་བས་ད་གནས་ཚུལ་ཞིག་གང་ད་ཅིག་དེང་སང་ཡང་དེ་རེད། གང་ད་བས་ད་ཅིག་བཟའ་བཏུང་རིགས་སམ་དེ་རེད། གང་ད་ཅ་ལག་དབོར་ཡ་ཆོག་མཆན་སྤྲད་ཡོད་ན་དེ་གི་ཆོག་མཆན་སྤྲད་མཉམ་དུ་ཚང་མ་དབོར་ཆོག་ཡ་དེ་རེད། གང་ད་བས་ཆོག་མཆན་དེ་ར་གལ་ཅིག་སྤྲད་མི་དེ་རྡོག་རྡོག་གང་ད་ད་ཅ་ལག་ག་རེ་གང་ལ་ཆོག་མཆན་རེད། ད་འདི་ད་ལྟ་དཔེ་དེ་ཁ་ལོ་དཔེ་དེ་གཞི་རྩའི་དགོས་མཁོ་ཞེ་པོ་ཆེ་བོ་དེ་རེད་ཡ་རོ། ད་དཔེ་དེ་ཡིན་ན་ག་ད་ཡིན་གཅིག་མིན་གཅིག་དགོས་ཡ་ག་ད་ད་ཅིག་ཟ་འདུག་རོ། ད་དེ་འདྲ་རིགས་གང་ད་ཁ་ཤས་ཅིག་ད་ནང་ལོགས་ལ་གང་ད་ཅིག་དབོར་ཆོག་ཡ་གང་ད་དཔེ་ད་ཆོག་མཆན་རོ། ད་ཨི་ཟི་རལ་ངོས་ནས་གང་ད་ཅིག་སྤྲད་ཅིག་ད་ཡིན་ན་དེ་ཀྱང་ཆོག་མཆན་སྤྲད་གས་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་ལ་དེ་ད་ཅིག་དཀའ་ངལ་འཕྲད་ལ་བརྟེན་དཀའ་ངལ་འཕྲད་གཅིག་པུ་ལ་བརྟེན་ནས་དེར་བཏང་རྒྱུ་དེར་གལ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་འགོ་ནས་དེར་ད་ཅིག་དྲག་པོའི་བཙན་འཛུལ་བྱས་མ་དེར་དྲག་པོའི་ལས་འགུལ་ཞིག་སྤེལ་ཡོད་རེད་བ་རོ། འོ་ད་དེ་གི་དྲག་པོའི་ལས་འགུལ་དེ་ཡག་པོ་ཞིག་འགྲོ་ཐུབ་ཡ་མ་དེ་གང་ལྟར་བས་འཆར་གཞི་བཏིང་ང་ད་ཅིག་འགྲོ་ཐུབ་ཡའི་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཅ་ལག་ཅིག་གང་ལྟར་ནང་ལ་བཏང་ཆོག་ཡས་གང་ལྟར་དབོར་ཆོག་ཡོད་དེ་གང་ལྟར་བས་ཆོག་མཆན་སྤྲད་པ་རེད་ལན་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ད་ཅིག་ཡོང་དེ། དེ་ཕྱིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་18ནས་འགོ་བཙུགས་བྱས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ཨ་ནི་འགོ་ནས་དེར་ད་ཅིག་དྲག་པོའི་བཙན་འཛུལ་བྱས་མ་ག་དེར་ད་ཅིག་དྲག་པོའི་ལས་འགུལ་ཞིག་གང་ལྟར་ཅིག་སྤེལ་རོ། ད་དེ་ལས་འགུལ་སྤེལ་གས་དེར་ད་ཅིག་དམིགས་ཡུལ་གཙོ་བོ་དེ་ད་ད་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ཁྱོན་ཡོངས་དེར་ད་ཅིག་བཙན་བཟུང་བྱས་སོང་ཡང་མ་དེ་གང་ལྟར་ད་ཅིག་ཟ་ཡས་ཀྱི་ཆེད་དུ་ཨ་ནི་གང་ལྟར་བས་ད་ཅིག་དྲག་པོའི་བཙན་འཛུལ་དུ་བྱས་པ་རེད་ལན་དེ་འདྲའི་གང་ལྟར་བས་གསལ་བསྒྲགས་སུ་ར་ད་ཨི་ཟི་རལ་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ད་ལྟ་ཚེ་ལ་ད་ཨི་ཟི་རལ་གྱི་ངོས་ནས་ ད་ཅིག་གྷ་ཟ་ནང་ལ་བཙན་འཛུལ་ཞིག་བཏང་སོང་རེད་མ། གང་ལྟར་བས་ད་ཅིག་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་གང་ལྟར་དཀའ་ངལ་སེལ་སྟངས་དཀའ་ངལ་སེལ་ཡས་ཀྱི་ཆེད་དུ་སྲིད་ཇུས་ཟིན་ཡས་ཅིག་རེད། ད་དེ་དེ་ག་ལ་གང་འཚམ་ཞེད་སྣང་ཚོ་ཆགས་འདུག་ད་གང་ལྟར་དྲག་པོ་ཁོ་རང་ཡང་མ་གང་ལྟར་ཁྲིམས་ཁ་ལོ་ད་ཅིག་ཁྲིམས་འགལ་ཐོག་ནས་ད་ས་ཆ་ཟ་ཡས་བཟོ་ར་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་མི་སེར་དྲག་སྤྱོད་བྱས་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེ། ད་དེ་ཡང་སྤྱིར་བཏང་དེ་ད་ག་ཟེར་དེ་ད་ཁ་སང་ཚེས་18་ཉིན་ཚོ་ལ་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་དྲག་པོའི་ལས་འགུལ་དེ་འགོ་བཙུགས་ཚར་རྗེས་ལ་ད་ག་ཟེར་དེ་ཁ་ཆེ་གི་རྒྱལ་ཁབ་དེ་ད་ཀ་ཏར་ནང་ལ་ད་ཨི་ཟི་རལ་དང་ཨ་ནི་ག་ཟེར་དེ་ཧ་མ་སི་སྐུ་ཚབ་མགོ་ཐུག་ཅིག་གང་ལྟར་བས་གྲོས་བསྡུར་ཟེར་བ་བྱེད་ཀྱི་ཡོད། ད་གནས་ཚུལ་དེ་དེ་གི་འདུག་ད་དེ་ཡིན་ཡང་ད་དེའི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད་པའི་དེ་འདྲའི་གང་ལྟར་བས་གནས་སྟངས་ཤིག་གི་གོ་ཡམ་ད་དེ་རྡོག་རྡོག་གང་ད་དེའི་ཆ་ཕྱོགས་གཉིས་ཆ་གང་ལྟར་ཆ་རྐྱེན་རེད། ད་དེ་གི་ཆ་རྐྱེན་ཚོ་ག་ལ་གང་འཚམ་ད་ཅིག་ག་ལ་ད་ཅིག་ལྕགས་སྲིན་པོ་ཡམ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་རོ། ད་སོང་ད་གང་ལྟར་ཕྱོགས་གཉིས་ཆ་གང་དེ་ཚོ་གང་ལྟར་ད་ཅིག་ཁས་ལེན་བྱེད་མ་ཐུབ་ལ་བརྟེན་བྱས་དེ་ཚོ་ཞེ་དྲག་ཅིག་གང་ལྟར་ཡག་པོ་འགྲོ་མི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་གི་ད་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧུ་ཐི་ངོས་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ཕར་གཏོར་སྐྱོན་བཏང་སོང་། ཡང་མ་གང་དམིགས་སུ་བཀར་བྱས་ད་ཨི་ཟི་རལ་གྱི་དེར་ད་ཅིག་གནམ་ཐང་སོགས་གང་ལྟར་བས་གཏོར་སྐྱོན་བཏང་རུང་ད་དེ་ད་དེ་ཆ་ལ་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའི་ཐེངས་ད་དང་ཚོ་ཨི་ཟི་རལ་ནང་ཟེར་དེ་པེ་ལི་སི་ཐན་ཉོ་རུ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ཡང་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཉེ་དུས་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ན་རོགས། ལགས་སོ། ད་ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།